ལགས་སོ། ལ་མཁན་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། མུ་མཐུད་དུ་ད་ལྟ་ཁུ་ནུ་མ་ངས་ཞུ་རྒྱུ་གི་དེ་འཕྲོ་ནས་མར་ཞུ་གི་ཡིན། ད་ངས་ཞུ་ཡ་དེ་དེ་རེད། ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་ཡ་དེ་ད་ཁུ་ནུ་མ་འདི་འཕྲོ་སྔོན་མ་ནང་སྤྱིར་བཏང་ཅིག་ད་ངས་ལངས་ཕྱོགས་ཟེར་ན་འདྲ། ངའི་བསམ་བློ་བཏང་སྟངས་དེ་ཏོག་ཙམ་ཅིག་ད་ངོ་སྤྲོད་བྱས་ཟིན་པ་འདྲ་བོ་ཞིག་རེད། ད་དེ་ནས་མུ་མཐུད་དུ་ད་རེས་མར་ངོ་སྤྲོད་བྱས་ན་ཞིབ་ཚགས་པོ་ད་འགྲོ་མ་དགོས་བྱས་ནས། ད་ཡིན་ནའི་མུ་མཐུད་དུ་ངོ་སྤྲོད་བྱས་ན་ད་ལྟ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཞེས་ད་ལྟ་བ་འདི་གིས་ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་བ་འདི་ཡི་སྒང་ནས་ལྷག་པར་དུ་འདི་གི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཞེས་པའི་ད་ཅིག་ལྟ་བ་འདི་འདྲ་ཅིག་བཟུང་ན། བཟུང་དགོས་ཡ་རྒྱུ་མཚན་དང་དེ་ཟེར་ན་ག་རེ་ཡོད་རེད་ཟེར་ཡ་ད་དྲི་བ་དེ་རང་བཞིན་དུ་སླེབས་ཡོང་དགོས་རེད། དེ་འདི་སྒང་ལ་ད་ངས་ད་ལྟ་བསམ་བློ་བཏང་ཡ་དེ་ད་ལྟ་ད་བར་གྱི་ང་ཚོ་ལོ་རྒྱུས་བཤད་ཡ་དེ་སྤྱིར་བཏང་བོད་ཀྱི་ལོ་རྒྱུས་ལབ་དུས་སྒང་ལ་མང་ཆེ་བ་ད་སོ་སོ་གི་ལོ་རྒྱུས་ཡིག་ཆ་དང་ད་བོད་རང་གི་རྒྱལ་ཁབ་ཟེར་ན་འདྲ། ད་རིག་གཞུང་མངའ་ཁོངས་ཟེར་ན་འདྲ། མངའ་ཁོངས་འདིའི་གི་གཞི་བཟུང་ནས་ད་ལོ་རྒྱུས་བཤད་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་རེད། ད་ངས་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདི་ཟེར་ན་འདྲ། ཡུ་རོ་ཨེ་ཤི་ཡ་ས་ཆེན་གི་ཨ་ནི་ད་མཐོང་རྒྱ་ནས་བོད་ལ་ལྟ་བ་ཟེར་འདིའི་གི་ལངས་ཕྱོགས་འདི་གི་ད་གཙོ་བོ་དེ་བོད་ཀྱི་ལོ་རྒྱུས་གཅིག་པུ་ཡང་ན་བོད་ཀྱི་རིག་གཞུང་གཅིག་པུ་མ་བཤད་ཀྱི། ཨ་ནི་བོད་ཀྱི་ལོ་རྒྱུས་འདི་ལོ་རྒྱུས་བཤད་དུས་སྒང་ལ་ད་འདི་གཙོ་བོ་དེ་ལོ་རྒྱུས་བཤད་དུས་སྒང་ལ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཀྱི་ལྟ་བ་འདིའི་ནང་ལོགས་ལ་ཨ་ནི་ད་ཅིག་བོད་པ་གི་ལོ་རྒྱུས་མཉམ་འབྲེལ་བྱས་ནས་ཨ་ནི་འདིའི་ནང་ལོགས་ལ་བཞག་ནས་ཨ་ནི་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡ་ལྟ་བ་དེ་རེད། ད་སྤྱིར་བཏང་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཞེས་པ་ད་ལྟ་བ་འདི་ན་ད་ལྟ་གྲུབ་འདི་ཕྱོགས་ནས་མང་པོ་རེད། ཨ་ནི་ལྟ་བ་འདིའི་བཤད་དུས་སྒང་ལ་ཡུ་རོ་ཨེ་ཤི་ཡ་གི་སྐོར་བཤད་དུས་སྒང་ལ་ཨ་ནི་བོད་ཀྱི་སྐོར་དང་བོད་ཀྱི་ལོ་རྒྱུས་དེ་ད་མང་པོ་ཅིག་གླེང་ཡོང་གི་འདུག་དེབ་དེ་ཚོའི་ནང་ལ་གང་ལ་གང་འཚམ་ཅིག་གླེང་ཡོང་གི་འདུག་ཡིན་ན་ད་དེ་གཙོ་བོ་དེ་མང་ཆེ་བ་དེ་ཕྱི་གླིང་བ་དང་ད་ཉི་ཧོང་པ་སོགས་ཁོ་ཚོ་གིས་བྲིས་པའི་དེབ་དེའི་ནང་ནས་ཨ་ནི་མཐོང་ཡོང་གི་ཡོད་རེད། དེ་འདྲའི་སྒང་ལ་ད་བོད་པ་གི་ངས་གོང་ནས་ཞུ་ཡ་ནང་བཞིན་རེད། བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་མང་ཆེ་བ་ད་ཅིག་བོད་རང་གི་མངའ་ཁོངས་དེ་གཞི་བཟུང་ནས་ཨ་ནི་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་འཕེལ་འགྲིབ་དེ་ཞིབ་འཇུག་བྱེད་ཀྱི་ཡོད་དེ་འདྲ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ངས་ངོ་སྤྲོད་བྱེད་ཡ་དེ་བོད་ཀྱི་ལོ་རྒྱུས་ཡང་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཤིག་ཟེར་ཡ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་དེའི་ནང་ལོགས་ལ་བཞག་ནས། ཨ་ནི་ཡུ་རོ་ཨེ་ཤི་ཡ་གི་ས་ཆེན་གྱི་དཔལ་ཡོན་ཟེར་ན་འདྲ། ལེགས་བྱང་ཟེར་ན་འདྲ། ད་འདིའི་གི་ལོ་རྒྱུས་ཆུ་རྒྱུན་འདིའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་བཞག་ནས་ཨ་ནི་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ད་ངས་དེ་བཤད་དགོས་པ་རེད། ད་བོད་ནང་ལོགས་ནས་འདིའི་སྒང་ལ་ད་ཞིབ་འཇུག་བྱེད་རྒྱུ་དེ་ཚོ་ཁག་པོ་ཡོད་ཡ་དེ་ངོ་མ་ངས་ཞུས་ཚར་ཡིན། ད་རྒྱུ་མཚན་དེ་རྒྱ་ནག་གི་སྤྱིར་བཏང་གི་ད་ཅིག་ཨེ་ཤི་ཡ་ནང་མ་ཟེར་ཡ་དང་ཨེ་ཤི་ཡ་དབུས་མ་ཟེར་ཡ་ལ་སོགས་པ་འདི་འདྲ་གི་ལོ་རྒྱུས་ཀྱི་ངོས་འཛིན་དེ་ངོ་མ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་བ་འདི་མ་བྱུང་བའི་སྔོན་ལ་ཨ་ནི་དེའི་སྐོར་མང་པོ་གླེང་དགོས་རུང་དེའི་སྒང་ལ་རྒྱ་ནག་གཞུང་གིས་དེ་ལ་ངོ་རྒོལ་བྱེད་ཡ་དང་དེ་ངོས་ལེན་མེད་པ་དང་ཡང་ན། དེ་ལ་ཡང་རྒྱ་ནག་གཞུང་གི་དགོས་མཁོ་ནང་བཞིན་འགྲེལ་བཤད་རྒྱག་འགྲོ་གི་ཡོད་དེ་འདྲ་ཅིག་ཡིན་ཙང་། ད་དེ་འདྲ་གི་གནས་སྟངས་ཅིག་ཡིན་ཙང་ལྷག་པར་དུ་ད་ཅིག་འདི་ཞིབ་འཇུག་བྱེད་དགོས་ཡ་དང་དེ་གལ་ཆེན་པོ་ཅིག་རེད་ཟེར་ཡ་ནི་དེ་ཞུ་གི་ཡོད་རེད། ད་གལ་ཏེ་ང་ཚོ་གི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་བ་ཟེར་ན་འདྲ་ལོ་རྒྱུས་ཀྱི་ལྟ་གྲུབ་དང་ངོས་འཛིན་སྟངས་འདིའི་ནང་ལ་བཞག་པ་ཡིན་ན། ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་ད་ངས་གོང་ནས་ཞུས་ཡ་ནང་བཞིན་ད་འབྲོག་པ་གཙོ་བོ་ཡིན་པའི་འཛམ་གླིང་གི་ལོ་རྒྱུས། ད་འདི་བྱུང་དགོས་ཡོད། འདི་བྱུང་འདིའི་སྒང་ལ་འདི་གི་དཔལ་ཡོན་དང་འདི་གི་རིག་གཞུང་འདི་གཙོ་བོ་ལངས་ཡོང་དུས་སྒང་ལ་ཨ་ནི་ད་རྒྱ་ནག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་གི་རྟོག་བཟོ་བྱེད་རྒྱུ་ཁོ་རང་ཚོ་གི་ལོ་རྒྱུས་ཅིག་ཁོ་རང་ཚོ་གི་དཔལ་ཡོན་ཅིག་བཤད་བསྡད་ཡ་གནས་སྟངས་དེ་ཨ་ནི་ཅིག་ད་དོགས་གཞི་ཅིག་དང་ཡང་ན་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ད་ཁོ་རང་ཚོ་གོང་ནས་བཤད་ཡ་ནང་བཞིན་ཡུ་རོ་ཨེ་ཤི་ཡ་ལྟ་བ་དེ་ལ་ནི་ངོས་ལེན་མ་བྱེད་ཡ་དང་དེ་ལ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་ལོགས་ཀ་རྒྱག་ཡ་དང་ཡང་ན་ངོས་ལེན་མ་བྱེད་ཡ་ཡང་ན་ཞིབ་འཇུག་མ་བྱེད་ཡ་དེ་འདྲ་གི་ཐབས་ཤེས་འཐེན་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གིས་ད་དེའི་སྐོར་ལ་དོ་སྣང་བྱེད་དགོས་ཡ་དེ་དེ་ལས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ད་ངས་དེ་བསམ་གི་ཡོད་རེད། ད་སྤྱིར་བཏང་ཡུ་ར་ཨེ་ཤི་ཡ་ས་ཆེན་གྱི་ངོས་འཛིན་དང་དེའི་གི་ད་རིམ་པ་འདི་མང་པོ་ཅིག་ཆུང་དུ་བྱུང་ཡ་དེ། ལྷག་པར་དུ་ད་འདི་ཡུ་ར་ཨེ་ཤི་ཡ་ཟེར་ཡ་གི་ས་ཆ་ཁྱབ་ཁོངས་ཀྱི་ངོས་འཛིན་སྟངས་དང་། དེ་འདྲ་ལ་ད་རིམ་པ་མང་པོ་ཅིག་ལོ་རྒྱུས་ཁོ་ཞིབ་འཇུག་གི་རིམ་པ་ནང་ལོགས་ནས་ཁོ་ཅིག་ག་རེ་ཟེར་དགོས་རེད། འགྱུར་བ་འདྲ་བོ་མང་པོ་ཅིག་བྱུང་བསྡད་འདུག་ཡིན་ན་ཡང་ད་ག་འདྲ་ཅིག་ཡིན་ན་བོད་ཡུ་རོ་ཨེ་ཤི་ཡ་ཟེར་གི་མངའ་ཁོངས་འདི་ནང་ལ་ཚུད་བསྡད་ཡ་དེ་ལ་ད་ཕལ་ཆེར་རྩོད་པ་མེད་ཡ་འདྲ་བོ་ཅིག་རེད། དེ་ནས་སྒང་ལ། ཨ་ནི་ད་ང་ཚོ་དེ་ནང་ལ་ཡོད་དུས་སྒང་ལ་ཨ་ནི་ང་ཚོ་ངས་དེ་ཞིབ་འཇུག་བྱེད་དགོས་ཡ་དང་ཨ་ནི་ད་ཡུ་རོ་ཨེ་ཤི་ཡ་གི་ལོ་རྒྱུས་དང་མཉམ་དུ་འབྲེལ་ནས་ང་ཚོ་ལོ་རྒྱུས་ཤེས་དགོས་ཡ་དེ་ཡང་ཧང་སང་གལ་ཆེན་པོ་འདྲ་མཐོང་གི་འདུག་ག་རེ་ན་ངོ་མ་ཡིན་ན་ད་ལོ་སྤྱིར་བཏང་ལོ་རྒྱུས་མང་བ་དེ་ཚོ་འཛམ་གླིང་གི་ལོ་རྒྱུས་དེ་ཡང་ཅིག་ད་མིའི་རིགས་རྒྱ་མཚོ་ཆེན་པོ་བསྐྱོད་ནས་ཨ་ནི་ཅིག་ད་གོ་ལའི་ལོ་རྒྱུས་ཟེར་ན་འདྲ་འཛམ་གླིང་ལོ་རྒྱུས་གསུང་ཡ་འདྲ་བོ་དེ་འདྲ་གི་འགྲེལ་བཤད་རྒྱག་གི་རེད། ད་ཡུ་རོ་ཨེ་ཤི་ཡ་ཞིབ་འཇུག་བྱེད་མཁན་ཁོ་ཚོ་གི་ལྟ་བ་དེ་ག་འདྲ་བྱུང་དགོས་རེད་ན། འཛམ་གླིང་ལོ་རྒྱུས་ཟེར་ན་འདྲ་ཨ་ནི་གོ་ལའི་ལོ་རྒྱུས་ཟེར་ན་འདྲ་འདི་བྱུང་ཡ་དེ་ཨ་ནི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་སྟེང་གི་ལོ་རྒྱུས་དེ་ལས་ལྷག་པར་དུ་འབྲོག་པ་གི་རིག་གཞུང་གཙོ་བོ་ཡིན་པ་གི་ཨ་ནི་ཡུ་རོ་ཨེ་ཤི་ཡ་གི་ད་འཇིག་རྟེན་དེ་ཡུ་རོ་ཨེ་ཤི་ཡ་ནས་ཨ་ནི་ད་འཛམ་གླིང་གི་ལོ་རྒྱུས་འདི་ཆགས་ཀྱི་ཡོད་ཡ་དང་ཨ་ནི་འདི་ནས་ལྟ་ན་ཨ་ནི་ད་མིའི་རིགས་ཀྱི་ལོ་རྒྱུས་དེ་ཨ་ནི་གསལ་བོ་ཆགས་ཀྱི་ཡོད་ཡ་གི་ཨ་ནི་ལྟ་བ་དེ་འདྲ་ཞིག་འཛིན་ཡོང་གི་ཡོད་རེད། ད་ལྷག་པར་དུ་2019་ལོ་ད་འདི་ཚང་མ་གི་མ་ཤེས་ཡོད་མ་རེད། ད་བོད་ཀྱི་ད་ལྟ་ད་མདོ་སྨད་ཀྱི་ཕྱོགས་རེད། རྒན་གྱ་བླ་བྲང་ནས་ཕར་ན་ད་རྒན་གྱ་ཟེར་ས་ཆ་ཞིག་རྒན་གྱ་བྲག་དཀར་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་བྲག་དཀར་ཟེར་ཡ་ས་ཆ་དེ་བྲག་ཕུག་ཅིག་ཡོད་རེད། བྲག་ཕུག་དེ་ལ་ཨ་ནི་ཁོ་རང་ཚོ་ས་ཆ་དེའི་གི་མི་གི་གནས་ཁང་ཟེར་གི་འདུག་བ། ད་དེ་ནས་ག་རེ་རྙེད་ཡོད་རེད་ན་མི་གཅིག་གི་ད་མགུ་རིས་རུས་པ་འགྱུར་རྡོ་དེ་འདྲ་མི་གི་མགུ་རིས་གི་ཨ་ནི་འགྱུར་རྡོ་དེ་འདྲ་རྙེད་པ་དེ་རྙེད་ཡ་ད་ངོ་མ་ནས་རྙེད་དེ་རྙེད་རེད། ཡིན་ན་ཞིབ་འཇུག་གི་གྲུབ་འབྲས་དེ་བསྒྲགས་ནས་ཨ་ནི་དེ་བསྒྲགས་ཡོང་དུས་སྒང་ལ་ད་ལྷག་པར་དུ་ད་རྒན་གྱ་བྲག་དཀར་ནས་རྙེད་རྒྱུ་གི་རྙེད་ཡ་གི་མིའི་གི་རུས་པ་དེའི་ཞིབ་འཇུག་གི་གྲུབ་འབྲས་ཐོན་ཡོང་དུས་སྒང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་འཛམ་གླིང་ཧང་སང་དགོས་ཡ་དང་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ག་རེ་ཡིན་ན་དེ་ད་ལྟ་ད་ཁོ་རང་ཚོ་ཕྱི་རྒྱལ་གྱི་ད་ལྟ་ད་འགྱུར་རྡོ་རུས་པ་དེ་དང་འདྲ་བོ་ཡིན་པ་མི་དེའི་རིགས་ལ་ཨ་ནི་ཁོ་རང་ཚོ་གི་ད་ཏན་ཉི་སུ་བ་ཟེར་ཡ་གི་ཨ་ནི་དེའི་གི་བྲག་ཕུག་དེའི་མིང་བཏགས་ནས་དེ་ནས་བྱུང་བྱུང་གི་མིང་ཟེར། ད་དེ་ཁོ་རང་ཚོ་2008་གི་ལོ་ཨ་ནི་ཞིབ་འཇུག་བྱས་ནས་རྙེད་ཡ་གི་དེ་འདྲ་བྱས་ནས་ཨ་ནི་བྲག་ཕུག་དེའི་གི་ས་ཆ་དེ་གི་མིང་བཏགས་ནས་ཨ་ནི་དེའི་མིའི་རིགས་དེ་ད་ཡ་མཚན་མི་རིགས་ནང་ལོགས་ནས་ཅིག་མི་འགྲོ་བ་མིའི་གི་ཕ་མེས་ནང་ནས་གལ་ཆེན་པོ་ཅིག་ཡིན་པ་གསལ་བསྒྲགས་བྱས་ཡ་རེད། དེའི་སྔོན་དུ་ཨ་ནི་ད་ད་ལྟ་རྗེས་ནས་ང་ཚོ་ད་རྒན་གྱ་ཟེར་ཡ་རྒན་གྱ་བྲག་དཀར་ནས་རྙེད་ཡ་གི་རུས་པ་དེ་དང་ད་ད་ལྟ་2008་གི་ལོ་རྙེད་རྒྱུ་གི་ཨ་ནི་མི་དེ་གཉིས་རིགས་རྒྱུད་གཅིག་པ་ཡིན་པ་རིགས་གཅིག་པ་ཡིན་པ་དེ་བྱས་དེ་སྒང་ལ་ཨ་ནི་ད་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་གནའ་རྫས་ཞིབ་འཇུག་བྱེད་མཁན་གྱི་མི་དེ་ཚོ་ཧང་སང་དགོས་ཡ་དང་ད་སྐད་དེ་བོད་ལ་མཚོན་ན་ཧང་སང་ཡ་གལ་ཆེན་པོ་གི་ད་ཅིག་ག་རེ་ཟེར་དགོས་རེད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་རྒན་གྱ་གི་རྒན་གྱ་བྲག་དཀར་ཟེར་ཡ་གི་བྲག་ཕུག་གནས་ཁང་ནས་རྙེད་རྒྱུ་གི་རུས་པ་དེ་རྙེད་ཡ་དེ་ཕྱི་ལོ་1980་ཐམ་པ་གི་ལོ་ནས་རྙེད་ཡོད་རེད། དེ་ལ་གནས་ཁང་ཟེར་ཡ་བྲག་ཕུག་དེའི་ནང་ལོགས་ལ་ནི་ཀུ་ཤུ་དེ་ཚོ་ཚན་བསྡད་ཡ་དང་སྤྱིར་བཏང་གི་མི་གི་ད་ག་རེ་ཟེར་དགོས་རེད་ཚད་མ་བསྡད་ཡ་དང་ཆོས་བྱེད་ཡ་དང་ཨ་ནི་ད་ཅིག་སྒྲུབ་པ་ཉམས་ལེན་བྱེད་ཡ་ལ་སོགས་པ་དེ་འདྲ་གི་བྲག་ཕུག་གལ་ཆེན་པོ་ཅིག་ཡིན་དུས་སྒང་ལ་དེ་ནི་ཀུ་ཤུ་དེ་ད་དེའི་ནང་ལོགས་ལ་ཨ་ནི་ཚད་མ་བསྡད་མཁན་གཅིག་གིས་ཨ་ནི་རྡོ་གཅིག་རྙེད་ནས་རྡོ་དེའི་སྒང་ལ་སོ་འདུག་ཟེར། ད་འདི་ག་རེ་ཡིན་ན་ཟེར་ནས། རྗེས་ནས་སྐབས་དེ་ཨ་ནི་ད་གུང་ཐང་རིན་པོ་ཆེ་སྐུ་གོང་མ་དེ་བཞུགས་རིང་ལ་གུང་ཐང་རིན་པོ་ཆེ་ལ་ཕུལ། ཨ་ནི་གུང་ཐང་རིན་པོ་ཆེ་གིས་ད་འདི་ལན་ཀྲུའུ་ལ་ཡོད་ཡ་གི་ཨ་ནི་སློབ་གྲྭ་ཆེན་མོ་ཞིབ་འཇུག་སྡེ་ཚན་ཅིག་ལ་ཡར་ཕུལ་ཡ་དེ་འདྲ་གནས་སྟངས་རེད་ཤག་ཕུལ་ཚར་ནས་ཨ་ནི་ཞིབ་འཇུག་སྡེ་ཚན་དེ་གིས་ད་ཅིག་དོ་སྣང་འདྲ་མོ་མ་བྱས་ནས་ཅིག་བཞག་འདུག་བ། བཞག་ནས་ད་2019་གི་སྔ་རྗེས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་དེ་ལ་ཞིབ་འཇུག་བྱེད་ཡ་བྱས། ཨ་ནི་དེ་ནས་ཞིབ་འཇུག་གི་གྲུབ་འབྲས་ཐོན་ཡོང་དུས་སྒང་ལ་ད་ཧང་སང་དགོས་ཡ་དེ་འདྲ་གི་གྲུབ་འབྲས་ཐོན་ཡ་རེད། དཔེར་ན་ད་ཁོ་རང་ཚོ་གི་ཞིབ་འཇུག་བྱེད་ཡ་གི་ད་ག་རེ་ཟེར་དགོས་རེད། མི་གི་རུས་པ་དེ་ཨ་ནི་ རིག་པ་དེ་ལ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་རིག་པ་དེ་ཨ་ནི་ལོ་190000་གི་ཡར་སྔོན་ནས་ཨ་ནི་ཨེ་ཤི་ཡ་ས་ཆེན་གྱི་སྒང་ས་ཆེན་གྱི་ད་བོད་སྒང་བ་ལ་བོད་ཀྱི་ཡུལ་འདི་ལ་ད་འཚོ་གནས་བྱེད་བཞིན་པ་གི་ཨ་ནི་མི་རིགས་ཅིག་ཡིན་པ་དང་། ཨ་ནི་དེ་མ་ཚད་རྗེས་ནས་ཁོ་རང་ཚོ་གི་ད་བྲག་ཕུག་ཁོ་རང་ལ་ས་ནས་སྔོག་འདོན་བྱས་ནས་ཞིབ་འཇུག་བྱེད་དུས་སྒང་ལ་ཁོ་རང་ཚོ་གི་གྲུབ་འབྲས་ག་རེ་ཐོན་པ་རེད་ཟེར་ན། མིའི་རིགས་དེ་ཨ་ནི་ལོ་10150000་བར་དུ་ཨ་ནི་ག་རེ་ཟེར་དགོས་རེད། ད་བྲག་ཕུག་དེའི་ནང་ལོགས་ནས་ལོ་ཁོ་ཚོ་ས་འོག་མར་བྲུས་ཡོང་དུས་སྒང་ལ་ཨ་ནི་ལོ་10150000་ལ་ཨ་ནི་བྲག་ཕུག་དེ་ནས་ཨ་ནི་མིའི་རིགས་ཅིག་མིའི་རིགས་དེ་གནས་སྡོད་བྱས་ཡོད་པ་གི་ཨ་ནི་ཁོ་རང་ཚོ་གི་དེ་འདྲ་གི་དཔང་རྟགས་རྙེད། དེ་འདྲའི་སྒང་ལ་དེ་མ་ཟད་དེ་ལས་ཧང་སང་དགོས་ཡ་དེ་ད་ལྟ་ད་འདི་ངོ་མ་2008་གི་ལོ་ད་ལྟ་ར་ཤི་ཡ་གི་སི་བེ་རི་ཡ་ནས་ཉེ་ཆར་གི་མི་དེ་དང་ད་ལྟ་གན་རྒྱ་གི་མི་དེ་ཚོ་ཉེ་ཆར་གི་ད་རིག་པ་ཞིབ་འཇུག་བྱེད་རྒྱུ་གི་མིའི་རིགས་དེ་ཨ་ནི་རིགས་རྒྱུད་གཅིག་པ་ཡིན་པ། དེ་མ་ཟད་དེ་ནས་ཧང་སང་དགོས་ཡ་དེ་ཁོ་རང་ཚོ་གི་ད་ལྟ་ཞིབ་འཇུག་བྱེད་ཡོང་དུས་སྒང་ལ། ད་གན་རྒྱ་བྲག་དཀར་ལ་ཉེ་ཆར་བྲག་དཀར་ནས་ཉེ་ཆར་གི་མི་དེ་ཡི་ད་DNA་ལབ་ཀྱི་འདུག་བ། དེ་ཡི་གི་རྒྱུད་རྒྱུ་གི་ནང་ལོགས་ལ་ནི་དམིགས་བསལ་གྱི་ཅིག་ཡོད་ཡ། རྒྱུད་ཅིག་ཡོད་ཡ་དེ་ཨ་ནི་ད་ལྟ་གི་བོད་པ་གི་བརྒྱ་ཆ་80་ཐམ་པ་གི་གཟུགས་པོ་སྒང་ལ་ཡོད་ཡ་དེ་འདྲ་གི་ཆགས་པ་མ་ཟད། ཨ་ནི་ད་ལྟ་གི་རྒྱུད་རྒྱུ་གི་ཡོད་ཡ་གི་དམིགས་བསལ་དེ་ཨ་ནི་ཁོ་གཙོ་བོ་དེ་འགྲོ་བ་མིའི་རིགས་ཨ་ནི་མཐོ་སྒང་ནས་དེ་ས་ཆ་མཐོ་ས་དེ་འདྲ་ནི་ད་བོད་ལྟ་བུ་འདི་འདྲ་ས་མཐོ་ས་ནས་བསྡད་ཡ་ལ་གནས་ཐུབ་ཡ་གི་ཨ་ནི་གནས་ཐུབ་ཡ་ལ་ཨ་ནི་གལ་ཆེན་པོ་ཡིན་པ་ཁོ་གནས་ཡ་གི་ད་ག་རེ་ཟེར་དགོས་རེད། གནས་ཡ་ལ་ཨ་ནི་ཕན་ཐོགས་ཡ་ད་གནས་ཐུབ་ཡ་གི་དེ་འདྲ་གི་རྒྱུད་རྒྱུ་ཅིག་དེ་ཡིན་ཅིག་ཡིན་པ་དེ་འདྲ་དེ་ག་རེ་ཟེར་དགོས་རེད། ད་གདམས་པ་ཅིག་འདུག་ཁོ་རང་ཚོ་ཞིབ་འཇུག་བྱས་ནས་དེ་འདྲའི་སྒང་ལ་ད། ད་དེའི་སྔོན་ལ་ཉེ་ཆར་གི་ད་ལྟ་ར་ཤི་ཡ་གི་ལྷོ་རྒྱུད་ནས་ཉེ་ཆར་གི་ཏེ་ནི་སོ་བ་ཏེ་ནི་སོ་བ་གི་ཨ་ནི་མི་དེ་དང་ཨ་ནི་ད་ལྟ་གན་རྒྱ་ནས་ཉེ་ཆར་གི་མིའི་རིགས་དེ་ཚོ་རིགས་རྒྱུད་གཅིག་པ་ཡིན་པ་གང་ཞིག་ལ་ཁོ་རང་ཚོ་གི་རྒྱུད་རྒྱུ་ནང་ལ་དེ་འདྲ་ཅིག་ཡོད་དུས་སྒང་ལ། ད་དྲི་བ་ག་རེ་སླེབས་ཡོང་གི་རེད་ཟེར་ན། ད་ལྟ་ར་ཤི་ཡ་ནས་ཉེ་ཆར་གི་ད་ལྟ་གི་ཏེ་ནི་སོ་བ་གི་ཟེར་ཡ་བྲག་ཕུག་དེའི་རིག་པ་རྙེད་ས་གི་ས་ཆ་དེའི་གི་མཐོ་ཚད་དེ་རྒྱ་མཚོའི་ངོས་ནས་མི་700་ཙམ་ཅིག་རེད། དེ་འདྲའི་གནས་སྐབས་ལ་ད་དྲི་བ་ག་རེ་སླེབས་ཡོང་གི་རེད་ན། ད་ས་དེ་འདྲ་དམའ་ས་ཅིག་ནས་གལ་ཏེ་གནས་སྡོད་ཀྱི་ད་མིའི་རིགས་ཅིག་ལ་དེ་འདྲ་གི་མཐོ་སྒང་ནས་བསྡད་ཡག་གི་བསྡད་ན་མེད་དུ་མི་རུང་བ། ཡང་ན་མཐོ་སྒང་ནས་བསྡད་ཡག་གི་མི་ལ་ཡོད་རྒྱུ་གི་རྒྱུད་རྒྱུ་དེ་འདྲ་ཅིག་ཨ་ནི་ག་འདྲ་ཅིག་ཡོང་བ་རེད་ཟེར་ཡག་གི་ད་ཁོ་རང་གི་གཟུགས་པོ་སྒང་ལ་དེ་ཅིག་ད་སྤྱིར་བཏང་གལ་ཏེ་ཁོ་རང་དེ་ལ་འཚོ་གནས་བྱེད་མཁན་ཅིག་ཡིན་ན་ཁོ་རང་ལ་དགོས་མེད་ཡག་གི་ས་བོན་གྱི་སྒང་དེ་ན་དེ་འདྲ་འདྲ་བོ་ཅིག་ཆགས་ཡོད། དེ་ནི་སྒང་ལ། ད་གན་རྒྱ་ནས་ཉེ་ཆར་གན་རྒྱ་བྲག་དཀར་ནས་ཉེ་ཆར་གི་མི་དེ་ཡི་དང་ཨ་ནི་ད་དེ་ར་ཤི་ཡ་གི་སི་བེ་རི་ཡ་ཟེར་ཡ་ས་ཆ་དེ་ནས་རེད། དེ་ནས་ད་བོད་གི་གན་རྒྱ་བར་དུ་ཨ་ནི་གནས་མཁན་གི་གན་རྒྱ་ནས་གནས་མཁན་གི་མི་རིགས་དེའི་བར་ལ་ཨ་ནི། ལ་འབྲེལ་བ་ཡོད་པ་མ་ཟད། ཨ་ནི་སྐབས་དེ་ལ་ད་བོད་ནས་བོད་གཙོ་བོ་བྱས་བོད་ཀྱི་གན་རྒྱ་ནས་བཟུང་སྟེ་ད་ར་ཤི་ཡ་སི་བེ་རི་ཡ་ས་ཆ་དེའི་བར་ལ་ཨ་ནི་འདི་འདྲ་གི་ད་མིའི་རིགས་ཅིག་འཚོ་གནས་ཀྱི་བསྡད་ཡོད་ཡ་དེ་ཨ་ནི་ད་རྩད་གཅོད་ཡག་པོ་འདྲ་བོ་ཅིག་བྱས་ཡོད་རེད། དེ་གཅིག་རེད། དེ་ནས་ད་དེའི་རིགས་འགྲོ་བ་མིའི་རིགས་ཀྱི་བྱུང་སྟངས་གི་སྒང་ནས་བཤད་སོང་ན་ཨ་ནི་དེ་འདྲ་གི་ད་མང་པོ་ཅིག་ཐོན་ཡོང་གི་རེད། དཔེར་ན་ཡང་ད་དཔེ་བཞག་ཡིན་ན་ནི་ལོ་ངོ་180000་ནས་200000་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་གི་ཨ་ནི་ད་བདེན་དཔང་བྱས་ཡོད་ཡ་གི་ལྷ་ས་ཉེ་འཁོར་གི་ཆུ་བཟང་སྡེ་བ་ནས་ཉེ་ཆར་གི་མིའི་རིགས་ཀྱི་རྐང་རྗེས་དང་། དེ་ནས་ད་ལྟ་ད་ལོ་50000་ནས་ཨ་ནི་100000་གི་ཡར་སྔོན་ལ་མཆོང་རྒྱུ་གི་ད་ལྟ་ད་ མངའ་རིས་དགེ་རྒྱས་རྫོང་ཁོངས་ཀྱི་ད་ལྟ་མེ་ལོང་སྟག་ཕུག་བྲག་ཕུག་ཟེར་ཡ་བྲག་ཕུག་དེའི་ནང་ནས་བྱུང་རྒྱུ་གི་ཨ་ནི་ཞིབ་འཇུག་བྱེད་རྒྱུ་གྲུབ་འབྲས། ད་ག་ཟང་ད་ག་ནང་བཞིན་ང་ཚོ་གསེར་གླིང་མཚོ་གི་ཉེ་འཁོར་ནས་ད་ལྟ་ཉ་དེ་ཟེར་ཡ་གི་མཚོ་མཐའ་ཉེ་འཁོར་དེ་ནས་རྙེད་རྒྱུ་གི་ལོ་ད་ཁྲི་ལྔ་ཡར་སྔོན་གྱི་ཨ་ནི་གནའ་ཤུལ་དེ་ཚོ་འབྲེལ་ནས་བལྟ་ཡོང་དུས་སྒང་ལ། ད་ང་ཚོ་བོད་པ་གི་མེས་པོ་དེ་ཚོ་ད་ལོ་ཁྲི་མང་པོའི་སྐབས་ཀྱི་ད་སྤྱིར་བཏང་གི་གནས་སྟངས་དེ་དང་ཅིག་མཐོ་སྒང་གི་བོད་ཀྱི་ཡུལ་གྱི་ཨ་ནི་འགྲོ་བ་མིའི་གི་ཅིག་ག་རེ་ཟེར་དགོས་རེད། ཅིག་སྐྱ་ཐིག་འདྲ་བོ། མིའི་གི་ལོ་རྒྱུས་ཀྱི་སྐྱ་ཐིག་འདྲ་བོ་དེའི་ཚེ་ཅིག་གསལ་བོ་ཆགས་ཀྱི་ཡོད་ཡ་དེ་འདྲ་གི་གནས་སྟངས་ཅིག་རང་བཞིན་གྱི་ཐོན་དགོས་ཡོད་ཡ་འདྲ་བོ་ཅིག་བྱུང་འདུག་དེ་ནས་ད་སྤྱིར་བཏང་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ཞིབ་འཇུག་དང་འདིའི་སྐོར་ལ་ཞིབ་འཇུག་བྱེད་མཁན་དེ་མང་ཆེ་བ་དེ་ཨ་ནི་ཉི་ཧོང་པ་དེ་ཚོ་རེད། ཁོ་ཚོ་གིས་བརྗོད་གཞི་འདིའི་སྒང་ལ་ཞིབ་འཇུག་ད་རྦད་དེ་རྒྱུན་མཐུད་ནས་མི་རབས་ད་རྦད་དེ་མི་རབས་གཉིས་གསུམ་གྱི་མར་ཞིབ་འཇུག་བྱས་ནས་འགྲོ་འདུག་ཡ་གནས་སྟངས་ཅིག་རེད། ཨ་ནི་གྲུབ་འབྲས་ཡང་མང་པོ་ཅིག་ཐོན་འདུག་དེ་ནས་ད་ཁོ་རང་ཚོ་དང་པོ་ཅིག་ཨེ་ཤི་ཡ་ནང་མ་ཟེར་ཡ། དེ་རྗེས་ནས་ཨ་ནི་ཨེ་ཤི་ཡ་དབུས་མ་ཟེར་ཡ། དེ་ནས་ཡུ་རོ་ཨེ་ཤི་ཡ་ད་ཅིག་ཡུ་རོ་ཨེ་ཤི་ཡ་ས་ཆེན་ཟེར། ད་འདི་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འདི་བཏོན་ཡ་ལ་སོགས་པ་ད་འདི་འདྲ་མང་པོ་ཅིག་རྒྱུ་མང་པོ་ཅིག་བྱུང་ནས་ཨ་ནི་ཁོ་ཚོ་ཞིབ་འཇུག་གྲུབ་འབྲས་མང་གང་ལ་གང་འཚམ་ཅིག་ཐོན་འདུག་དེ་མ་ཟད་ད་འདི་ཞིབ་འཇུག་དང་སྤྱིར་བཏང་གི་ད་མཁས་པ་དེ་ཚོ་བཤད་སྲོལ་ཅིག་ཡོད་རེད། འཛམ་གླིང་སྟེང་ནས་ཨ་ནི་ཉི་ཧོང་པ་དེ་ཚོ་དཔེ་དེ་ཉི་ཧོང་གི་མི་དེ་ཚོ་ཨ་ནི་རྒྱ་ནག་ལ་དགའ་ཡ་དགའ་མཁན་དེ་འདྲ་ཅིག་རྒྱལ་ཁབ་གཞན་དག་གི་མི་ཨ་ནི་རྒྱ་ནག་ལ་དགའ་གི་མ་རེད་ཟེར། ད་ག་ནང་བཞིན་འཛམ་གླིང་འདིའི་སྒང་ལ་ཉི་ཧོང་པ་ལྟ་བུ་ཉི་ཧོང་གི་མི་དེ་ཚོ་གིས་ཨ་ནི་རྒྱ་ནག་གི་རིག་གནས་ལ་སློབ་སྦྱོང་བྱེད་ཡ་དང་རྒྱ་ནག་ལ་བྱང་ཆུབ་པ་དེ་འདྲ་ཨ་ནི་གཞན་དག་སུ་ཅིག་ཡོད་པ་མ་རེད་ཟེར་ཡ་དེ་འདྲ་གི་ད་བཤད་སྲོལ་ཅིག་རང་བཞིན་ཆགས་བསྡད་པ་རེད། དེ་འདྲའི་སྒང་ལ་ད་ཉི་ཧོང་པ་དེ་ཚོ་ཡུ་རོ་ཨེ་ཤི་ཡ་ས་ཆེན་ལ་ཞིབ་འཇུག་བྱེད་ཡ་དང་དེའི་གི་དམིགས་ཡུལ་དེ་ཡང་ཅིག་རྒྱ་ནག་ལ་ཅིག་ཁ་གཏད་བཅག་ཡ་དང་ཡང་ན་རྒྱ་ནག་ལ་མ་དགའ་ཡ་དེ་འདྲ་ཞིབ་འཇུག་བྱེད་རྒྱུ་ཅིག་མིན་པ་དེ་གསལ་བོ་རེད། དེ་ལས་ལྡོག་སྟེ་ཅིག་ག་རེ་རྒྱ་ནག་གི་ལོ་རྒྱུས་ངོ་མ་དེ་ཨ་ནི་གསལ་འདོན་བྱེད་ཡ་ཆེད་དུ་ཡིན་པ་དེ་གསལ་བོ་རེད། ད་གང་ལྟར་ཀྱང་ད་ཡུ་རོ་ཨེ་ཤི་ཡ་ཡི་ལྟ་གྲུབ་འདིའི་སྒང་ནས་མར་བཤད། ལྟ་བ་འདིའི་སྒང་ནས་མར་བཤད་ཡོང་དུས་སྒང་ལ། ད་གཙོ་བོ་དེ་ཡུ་རོ་ཨེ་ཤི་ཡ་གི་ལོ་རྒྱུས་འདི་བཤད་ཡོང་དུས་སྒང་ལ་གཙོ་བོ་དེ་འཛམ་གླིང་གི་ད་ཡུ་རོ་ཨེ་ཤི་ཡ་འདི་འཛམ་གླིང་གི་ལོ་རྒྱུས་གསར་སྐྲུན་བྱེད་ཅིག་ལོ་རྒྱུས་ཀྱི་ཁུངས་འདྲ་བོ་ཟེར་ན་འདྲ། ཨ་ནི་འཛམ་གླིང་གི་ལོ་རྒྱུས་འདི་འདི་ལས་འགོ་ཚུགས་ཡོད་ཡ་དང་། ཨ་ནི་དེ་མ་ཚད་ད་ཡུ་རོ་ཨེ་ཤི་ཡ་ས་ཆེན་འདི་གི་རིགས་ཅིག་མིའི་འཚོ་གནས་བྱེད་མཁན་དང་ཁོ་རང་ཚོའི་རིག་གཞུང་དང་ཁོ་རང་ཚོའི་ལོ་རྒྱུས་དང་ཁོ་རང་ཚོའི་དཔལ་ཡོན་དེ་ཚོ་ཨ་ནི་ཁོ་རང་ཚོ་ཐུན་མོང་མ་ཡིན་པ་ཅིག་རང་བཞིན་གྱི་ཁོ་རང་ཚོ་ཅིག་ཆགས་བསྡད་ཡོད་ཡ་དང་། དེ་མ་ཟད་ད་ཁོ་རང་ཚོ་ཞིབ་འཇུག་བྱེད་མཁན་དེ་ཚོ་གི་ད་འབྲོག་པ་གི་རིག་གནས་དེ་ད་ཡུ་རོ་ཨེ་ཤི་ཡ་རིག་གནས་གི་ད་རྨང་གཞི་ཟེར་ན་འདྲ། ད་ཅིག་ག་རེ་ཟེར་གཞི་རྩ་འདྲ་བོ་དེ་ཨ་ནི་འབྲོག་པ་རིག་གནས་དེ་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་ཁོ་རང་ཚོ་གི་ངོས་འཛིན་བྱེད་སྟངས་དེ་ཨ་ནི་འཛམ་གླིང་གི་ལོ་རྒྱུས་ཀྱི་སྲོག་ཤིང་ཟེར་ན་འདྲ། ད་སྲོག་འདྲ་བོ་དེ་ཨ་ནི་འབྲོག་པ་རེད། ཨ་ནི་དེ་མ་ཟད་འབྲོག་པ་གི་རིག་གཞུང་དེ་གིས་ཨ་ནི་འཛམ་གླིང་ལོ་རྒྱུས་དེ་ཨ་ནི་ཞིག་ག་རེ་དར་རྒྱས་དང་འཕེལ་རྒྱས་འགྲོ་ཡ་ལ་ནུས་པ་ཤུགས་ཆེན་པོ་ཐོན་ཡོད་པ་རེད། དེ་ནི་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་རྒྱ་ནག་གི་ཅིག་ད་རྒྱ་ནག་ལྟེ་བ་ཡིན་པ། རྒྱ་ནག་གཙོ་བོ་ཡིན་པ་གི་ལོ་རྒྱུས་སྨྲ་བ་དེ་དང་ཨ་ནི་ད་ག་རེ་ཟེར་དགོས་རེད། དེ་དང་ཨ་ནི་ད་ཡུ་རོབ་ཀྱི་ཅིག་འཛམ་གླིང་ལོ་རྒྱུས་དེ་ཡུ་རོབ་ནས་འགོ་བཙུགས་ཡ་ཟེར་ཡ་ལྟ་བ་དེ་དང་། དེ་བཞིན་ད་ཅིག་འཛམ་གླིང་ལོ་རྒྱུས་དེ་རྒྱ་མཚོའི་རིག་གནས་ད་རྒྱ་མཚོའི་མཐའ་ན་ཡོད་ཡ་གི་ད་རིག་གནས་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གི་ད་ངོ་མ་ན་དེ་ཚོ་གལ་ཆེན་པོ་ཡིན་ཡང་མང་པོ་ཞིག་བཤད་ཡོད། དེ་འདི་སྒང་ལ་ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་དེ་སྒང་ནས་མར་བལྟས་ཡིན་དུས་སྒང་ལ་ད་ཅིག་ག་རེ་ཟེར། རྒྱ་ནག་གི་ལོ་རྒྱུས་དང་རིག་གཞུང་དེ་ཡང་ཁོ་རང་བཞིན་གྱི་ཅིག་ས་ཁུལ་གཅིག་གི་རིག་གཞུང་ཅིག་ཆགས་བསྡད་ཡོད་མ་གཏོགས་འཛམ་གླིང་ལོ་རྒྱུས་ཀྱི་དེ་ ག་རེ་ཟེར་དགོས་རེད། འཛམ་གླིང་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། རྨང་གཞི་འདྲ་བོ་དེ་འདྲ་དང་ཅིག་རྨང་གཞི་དང་ཨ་ནི་འཛམ་གླིང་ལོ་རྒྱུས་ཀྱི་འགོ་ཚུགས་ས་དེ་ཨ་ནི་དེ་མ་ཡིན་པ་དེ་གསལ་བོ་རེད་ཟེར་དེ་བཤད་ཡོང་གི་རེད། དེ་ནི་ད། ལྷག་པར་དུ་ད་འབྲོག་པ་གི་རིག་གནས་དེ་དེ་ལ་ཁྱད་ཆོས་མང་པོ་ཅིག་ཡོད་ཡ། ད་དེ་ཚོ་བརྒྱུད་ནས་ཨ་ནི་ཞིབ་ཕྲ་བོ་ཅིག་ཡོང་གི་རེད་བསམ་གི་འདུག་དེ་ནི་ང་ད་ང་ཚོ་གི་བོད་པའི་ཨ་ནི་ད་ལྟ་གི་ད་ཡུ་རོ་ཨེ་ཤི་ཡ་ས་ཆའི་ལོ་རྒྱུས་ལ་ཉམས་ཞིབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ད་ངས་དེ་འདྲ་ཅིག་དྲན་འདུག་པ་རེད། དེ་འདྲའི་སྒང་ལ་ད་དེ་གི་གལ་ཆེན་པོ་ཡིན་དགོས་ཡ་གི་གནས་སྟངས་དེ་ད་ཨ་ནི་རྗེས་ནས་ཨ་ནི་རིམ་པ་ཅིག་སླེབས་ཡོང་གི་རེད། ད་ཡིན་ན་ཡང་དང་པོ་དེ་ང་ཚོ་གི་དེ་ཅིག་བཤད་ན་ངོ་སྤྲོད་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ད་ཡུ་རོ་ཨེ་ཤི་ཡ་གི་ལྟ་བ་འཛིན་མཁན་དེ་ཚོ་ཡང་ན་ཡུ་རོ་ཨེ་ཤི་ཡ་རིང་ལུགས་ཟེར་ཡ་དེ་བྱུང་ཡ་དེ་ཕྱི་ལོ་1920དེའི་སྐབས་སུ་ད་ལྟ་གི་ར་ཤི་ཡ་སུའུ་ལེན་གི་ད་སུའུ་ཝེ་ག་རེ་སུའུ་ཝེ་ལ་གོ་ར། འོ་དེ་གི་བཙན་བྱོལ་པ་ཡིན་པ་ད་ཤི་ཁོ་རང་ཚོ་གི་ད་ཅིག་སྐད་དེ་གི་སུའུ་ལེན་གི་ཨ་ནི་བཙན་བྱོལ་འགྲོ་མཁན་གི་མཁས་པ། ཤེས་ཡོན་ཅན། ཁོ་རང་ཚོ་གི་ད་དང་པོ་དེ་གསར་གཏོད་བྱེད་མཁན་དེ་འདྲ་འདྲ་བོ་ཅིག་རེད་ཤག་ཡིན་ཡང་ད་ལྟ་གི་ལྟ་བ་འདི་ཡུ་རོ་ཨེ་ཤི་ཡ་ཟེར་ཡ་འདི་བཤད་སྟངས་དེ་དང་པོ་ཨ་ནི་སུའུ་ཝེ་སྐབས་སུ་བྱུང་རྒྱུ་དེ་འདྲ་ཅིག་ཡིན་པ་བཅས། ད་ཁོ་རང་ཚོ་གི་སྐབས་དེ་ལ་ཅིག་ཡུ་རོ་ཨེ་ཤི་ཡ་ཟེར་ཡ་འདི་བཤད་དུས་སྒང་ལ་ཨ་ནི་ད་གལ་ཆེན་པོ་ཡིན་ཡ་དེ་གཙིགས་སུ་འཛིན་པ་དེ་ག་རེ་རེད་ན་ཁོ་ཚོ་གི་ད་ལྟ་རྩྭ་ཐང་གི་འབྲོག་པའི་སྲོལ་རྒྱུན་རིག་གནས། ད་འབྲོག་པ་གི་རིག་གནས་དེ་ཨ་ནི་ཁོ་རང་ཚོ་འབྲོག་པ་ད་ས་ཆེན་དེའི་སྟེང་གི་འབྲོག་པ་གི་རིག་གནས་དེ་ཚོ་ཁོ་ཚོ་རིག་གནས་ལ་ཨ་ནི་ཐུན་མོང་གི་ཁོ་ཚོ་ཐུན་མོང་གི་ཅིག་རང་བཞིན་ཅིག་ཡོད་པ་དང་། ཨ་ནི་ད་ཁོ་རང་ཚོ་གི་གཙོ་བོ་བྱེད་ཡ་དེ། ཅིག་ཡུ་རོ་ཨེ་ཤི་ཡ་གི་ས་ཆེན་གྱི་འབྲོག་པའི་རིག་གནས་དེ་ཚོ་ཚང་མ་ལ་ཨ་ནི་ཁོ་ཚོ་ཉན་དུས་ཁོ་ཚོ་མཉམ་དུ་བསྡད་ཡ་དང་ཨ་ནི་ཁོ་ཚོ་ཐུན་མོང་གི་དེ་འདྲ་གི་དཔལ་ཡོན་གི་མ་ལག་ཅིག་ཡིན་པ། འདིའི་དོན་པ་ད་ལྟ་བ་འདིའི་བཟུང་བ་ནས་གང་ལྟར་ཀྱང་ཡུ་རོ་ཨེ་ཤི་ཡ་ཟེར་ཡ་ལྟ་བ་འདིའི་དོན་པ་ནས་བཟུང་ནས་ཨ་ནི་རིམ་བཞིན་ད་དེའི་ལྟ་བ་འདི་ལ་ཞིབ་འཇུག་བྱེད་མཁན་དང་དེའི་སྐོར་ལ་ཞིབ་འཇུག་བྱེད་མཁན་དེ་ཨ་ནི་མང་རུ་སོང་། ཨ་ནི་དེ་ནས་ཕྱིན་ནས་ད་ལྟ་གི་ད་ལྟ་བ་འདི་བྱུང་ཡོད་ཡ་དེ་རེད། ད་དེའི་ནང་ལ་ང་ཚོས་དང་པོ་ཤེས་དགོས་ཡ་དེ་ཡུ་རོ་ཨེ་ཤི་ཡ་ས་ཆེན་ཟེར་ཡ་གི་འདི་གི་ཁྱབ་ཁོངས་དེ་ཨ་ནི་ག་འདྲ་ཅིག་ཡིན་དགོས་པ་རེད། ཟེར་ཡ་དེ་སྐད་ཆ་དེ་རང་བཞིན་གྱིས་ཤེས་དགོས་པ། ད་ང་ཚོ་ཡུ་རོ་ཨེ་ཤི་ཡ་ལབ་དུས་ང་ར་ཡུ་རོ་གླིང་ཆེན་འདི་དང་ཨ་ནི་ཨེ་ཤི་ཡ་གླིང་ཆེན་འདི་གཉིས་ཡིན་གྱི་རེད་ཟེར་ཡ་དེ་ད་རང་བཞིན་གྱིས་སླེབས་ཡོང་གི་རེད་བ། ད་ལྷག་པར་དུ་བོད་ཡིག་ནང་ཡུ་རོ་ཨེ་ཤི་ཡ་ལབ་དུས་སྒང་ལ། ཡིན་ན་ཡང་ད་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ཟེར། དེ་ག་འདྲ་ཅིག་ཡིན་དགོས་རེད། ཁོ་དབྱེ་སྟངས་རིགས་མ་འདྲ་ཁ་ཤས་ཅིག་ཡོད་རེད། དེ་དབྱེ་སྟངས་སྒང་ནས་ལྟ་ཡོང་དུས་སྒང་ལ་ད་ང་ཚོ་གསལ་བོ་ཆགས་འགྲོ་གི་རེད། ད་ཡུ་རོ་ཨེ་ཤི་ཡ་ལབ་དུས་སྒང་ལ་ཡུ་རོ་ཆ་ཚང་དང་ཨེ་ཤི་ཡ་ཆ་ཚང་ཡིན་པ་དེ་འདྲ་ཅིག་གྲུབ་མེད་ཡ་དེ་རང་བཞིན་གྱིས་ཧ་གོ་རེད། མ་གཞི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ཁྱབ་ཁོངས་འདི་ལ་དབྱེ་སྟངས་མ་འདྲ་ཁ་ཤས་ཅིག་འདུག་ད་དཔེར་ན་དང་པོ་དེ་ད་གཙོ་བོ་དེ་སོག་པོ་དང་ཨུ་རུ་སུ་གི་མཁས་པ། ནི་རྒྱ་ནག་གི་ད་ཡུ་རོ་ཨེ་ཤི་ཡ་སྐོར་གླེང་དུས་སྒང་ལ་ཨ་ནི་ཁོང་ཚོ་གི་གཙོ་བོ་ད་ཡུ་རོ་ཨེ་ཤི་ཡ་ཟེར་ཡ་དེ་མངའ་ཁོངས་དེ་དབྱེ་དུས་སྒང་ལ་ཁོང་འཕྲེད་དུ་མར་དབྱེ་ཡ་གི་ལྟ་བ་དེ་མང་པོ་ཅིག་བྱུང་བསྡད་ཡོད་རེད། དཔེར་ན་ད་ལྷོ་གི་མཐའ་དེ་ག་པར་འཁེལ་ཡོད་ན། གནའ་སྔ་མོ་རྒྱ་ནག་གི་ད་ལྟ་ཆབ་སྲིད་ཀྱི་ས་མཚམས་ཅིག་ཡིན་ཡོད། ད་རྒྱ་ནག་གི་ལྕགས་རི་ཆེན་པོ་ཟེར་ཡ་དེ་བྱས། དེ་ནས་ལྷོ་གི་མཐའ་དེ་དེ་བྱས། ཨ་ནི་བྱང་གི་མཐའ་ནི་ད་ལྟ་ད་བྱང་སྣེ་དེ་བྱས། དེ་ནས་ད་རྒྱ་ནག་ལྕགས་རི་ཆེན་པོ་ནས་ནུབ་ཀྱི་ཕྱོགས་སུ་ཨ་ནི་ཧི་མ་ལ་ཡ་རི་རྒྱུད་ལ་ཐུག་པ། དེ་ནས་ཧི་མ་ལ་ཡ་རི་རྒྱུད་ནས་ད་མུ་མཐུད་དུ་ཕར་ད་སྟག་གཟིག་མཐོ་སྒང་དང་སྟག་གཟིག་མཐོ་སྒང་སྟག་གཟིག་གི་མཐོ་སྒང་ད་ལྟ་ཨི་རན་གྱི་ཕྱོགས་དེ་ལ་ཕར་སོང་། དེ་ནས་ད་ལྟ་མཚོ་ནག་གི་ལྷོ་མཐའ་བར་དུ་ཡིན་ཟེར། ཡུ་རོབ་མཚོ་ནག་གི་ལྷོ་མཐའ་བར་དུ་ཡིན་ཟེར་དེ་འདྲ་གི་ངོས་འཛིན་བྱེད་སྟངས་གཅིག་བྱས། ཨ་ནི་ཡང་མཁས་པ་ཁ་ཤས་ཅིག་གི་དབྱེ་སྟངས་དེ་ག་འདྲ་རེད་ཟེར་ན། ལྷོ་བྱང་གཉིས་སུ་ཡོད། མངའ་ཁོངས་དེ་དབྱེ་དུས་སྒང་ལ་ད་དེ་དབྱེ་སྟངས་དེ་བྱང་དུ་ནི་ད་བྱང་ནས་གཏན་ནས་ས་ཆ་ད་བྱང་གི་ས་འཁྱགས་ ཆགས་པ་ཆགས་ཡོད་ས་ད་བྱང་ནས་གི་ས་དེ་བྱས། དེ་ནས་བཟུང་སྟེ་ཨ་ནི་རིམ་བཞིན་དུ་ད་ལྷོ་རུ་འདི་མར་རིམ་པ་བྱས་ནས་ཨ་ནི་ཤིང་ནགས་ཡོད་ས་རྩྭ་ཐང་། དེ་ནས་གན་ཤས་ཆེ་བའི་རྩྭ་ཐང་། ད་དེ་མོང་གོ་ལི་ཡ་ནས་མར་ཅིག་བྱང་ཕྱོགས་ནས་བྱང་གི་བྱང་སྣེ་ནས་མར་ཡོང་གི་ཡོད་ཡ་གི་དེ་ཅིག་ཡོད་རེད། དེ་མར་ཡོང་ནས་ཨ་ནི་དེ་ལྷོ་མཐའ་དེ་ད་བྱེ་ཐང་དང་རི་བོ་ཆེན་པོ་ཟེར་ཡ་དེ་རི་བོ་ཆེན་པོ་འདི་ཧི་མ་ལ་ཡ་རི་རྒྱུད་ལ་འདི་ལ་འཁེལ་ཡོད་ཡ། དེ་འདྲ་ཡེད་སྟངས་ཅིག་བྱས། ད་ཡེད་སྟངས་གསུམ་པ་དེ་ད་གཙོ་བོ་དེ་ཉི་ཧོང་མཁས་པ་ཆེན་པོ་མེ་ཌོ་ཀྲོང་ཧྥུ་ཟེར་ཡ་ཅིག་འདུག་ཁོ་རང་གི་ཡེད་སྟངས་དེ་ཡང་ཏོག་ཙམ་མ་འདྲ་ཡ་འགྲོ། ཁོ་རང་གི་ལྟ་བ་ཅིག་ག་རེ་བཏོན་ཡོད་ན། དཔལ་ཡོན་གྱི་སྐྱེ་ཁམས་ཟེར་ཡ། སྐྱེ་ཁམས་ལོ་རྒྱུས་ཟེར་ཡ་དེ་འདྲ་ལྟ་བ་ཅིག་བཏོན། དེའི་ནང་ལོགས་ན་རྩོམ་པ་པོ་གཙོ་བོ་དེ་ད་ཁོ་རང་གིས་ག་འདྲ་ཅིག་ཡེད་ཡོད་རེད་ཟེར་ན། ད་འཇིག་རྟེན་ད་ངོ་མ་གི་སྲོལ་རྒྱུན་གྱི་བཀས་བཀོད་རྒྱུད་འཛིན་གྱི་དཔལ་ཡོན་རྒྱ་ཁྱོན་ཆེ་བའི་ཨ་ནི་ཤར་ནུབ་གཉིས་ཆར་མཐའ་གཉིས་དེ། མཐའ་གཉིས་དེ་ག་འདྲ་ཅིག་ངོས་འཛིན་བྱེད་ར། ཁོར་ཡུག་གི་སྒོ་ནས་ངོས་འཛིན་བྱེད་འགྲོ། བརླན་གཤེར་ཅན་གྱི་ས་ཁུལ། ད་ནུབ་ཡུ་རོབ་དང་ཨ་ནི་ཉི་ཧོང་གཉིས། དེ་ཨ་ནི་ཁོ་ཚོ་ས་ཁུལ་དང་པོ་ཟེར་ཡིན། ཨ་ནི་ས་ཁུལ་དང་པོ་དེ་གཉིས་ཆ་ལ་ད་ལྟ་ག་རེ་ཟེར། ནུབ་ཡུ་རོབ་དང་ཨ་ནི་ཉི་ཧོང་གི་དེ་གཉིས་ས་ཁུལ་དང་པོ་བྱས། དེ་གཉིས་ཆ་ལ་བར་ལ་ཡོད་ཡ་གི་ཨ་ནི་གན་ཤས་ཆེ་བའི་རྩྭ་ཐང་དང་དེ་ཚོ་དང་ཨ་ནི་ད་ལྟ་གི་རྒྱ་ནག་གི་བྱང་ཕྱོགས་བོད་རྒྱ་གར་གྱི་ནུབ། དེ་ནས་རྒྱ་གར་གྱི་ནུབ་བྱང་གི་ས་ཁུལ་ནས་ཨ་ནི་ནུབ་ཡུ་རོབ་ལ་ཐུག་པའི་དེའི་བར་དུ་ཨ་ནི་ས་ཁུལ་གཉིས་པ་རེད། ད་ཁོ་རང་ཚོ་ཡོད་སྟངས་དེ་འདྲ་བྱས། དེ་འདྲ་བྱས་དུས་སྒང་ལ་ད་ས་ཁུལ་དང་པོ་དེའི་ཕར་བུད་ནས་གཉིས་པ་དེ་ཨ་ནི་ད་ཡུ་རོ་ཨེ་ཤི་ཡ་གི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མངའ་ཁོངས་ཡིན་ཟེར་ཡང་དེ་བཤད་དགོས་རེད། ད་དེ་ཡེད་སྟངས་འདི་གསུམ་གྱི་ནང་ག་འདྲ་ཅིག་ཡིན་ན་ནི་བོད་པ་དེ་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མངའ་ཁོངས་དུ་ཡོད་པ་དེ་གསལ་བོ་འདྲ་བོ་ཞིག་རེད། དེ་འདི་སྒང་ལ་ད་བོད་ཀྱི་ལོ་རྒྱུས། བོད་ཀྱི་རིག་གཞུང་ག་རེ་ཡིན་ན་ཚང་མ་དེ་ཡུ་རོ་ཨེ་ཤི་ཡ་གི་ཁྱབ་ཁོངས་འདི་གི་ནང་ལོགས་ནས་ནང་ལོགས་ལ་བཞག་ནས་ཨ་ནི་ཞིབ་འཇུག་བྱེད་ཡ་དང་དེ་དང་འབྲེལ་ནས་ཞིབ་འཇུག་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཟེར། ད་དེ་སེམས་འདི་རེད། ད་དེ་ནི་དྲི་བ་དེ་རང་བཞིན་གྱི་སླེབས་ཡོང་གི་རེད་པ། ད་ཡུ་རོ་ཨེ་ཤི་ཡ་ས་ཆེན་ནས་བོད་ལ་ལྟ་དགོས་དོན་ད་ག་རེ་བྱས་ནས་ཨ་ནི་ཡུ་རོ་ཨེ་ཤི་ཡ་ས་ཆེན་ནས་བོད་ལ་ལྟ་དགོས་པ་རེད་ཟེར་ཡ་ད་དེ་དྲི་བ་དེ་རང་བཞིན་གྱི་སླེབས་ཡོང་གི་རེད། ད་དེ་དམིགས་ཡུལ་ཡ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་དེ་མ་མདོར་བསྡུས་ཅིག་ཞུས་བཞག་ན་བསམ་སོང་། ད་དེ་ད་ཡུ་རོ་ཨེ་ཤི་ཡ་གི་ཡུ་རོ་ཨེ་ཤི་ཡ་ས་ཆ་ནས་བོད་ལ་བལྟས་ན་ཨ་ནི་ད་དེའི་ལངས་ཕྱོགས་དེ་ཟིན་ནས་ཨ་ནི་བོད་ཀྱི་ལོ་རྒྱུས་དང་རྒྱལ་རབས་དང་རིག་གནས་ཚང་མ་ལ་ཞིབ་འཇུག་བྱས་ན་མི་མ་མཐའ་ཐ་ན་མིའི་གི་བྱུང་རིམ་དང་དེ་ཚོ་ཞིབ་འཇུག་བྱས་ཡོད་ན་ཨ་ནི་ད་ང་ཚོ་ད་ལྟ་གི་གནས་སྟངས། ད་ལྟ་བོད་ཀྱི་གནས་སྟངས། ཨ་ནི་རྒྱ་ནག་གིས་ང་ཚོ་ད་བཙན་བཟུང་བྱས་ཡོད་ཡ། ཨ་ནི་བོད་ཀྱི་ལོ་རྒྱུས་རྒྱུ་ཆ་ལོ་རྒྱུས་ཡིག་ཆ་མང་པོ་ཅིག་རྒྱ་ནག་གི་ལག་པ་ཤོར་བསྡད་ཡོད་ཡ། འདི་གི་དུས་སྐབས་འདི་ལ་ཨ་ནི་ད་ཡུ་རོ་ཨེ་ཤི་ཡ་ས་ཆེན་ནས་ཨ་ནི་འདིའི་ལངས་ཕྱོགས་དེ་ཟིན་ནས་བོད་ཀྱི་ལོ་རྒྱུས་དང་བོད་ལ་བལྟས་ཡ་ན་ཨ་ནི་ད་ལྟ་གི་རྒྱ་ནག་གཞུང་གི་བྱེད་སྟངས། དབང་ཆ། ཁོ་ལ་ཡོད་པའི་དབང་ཆ་དེ་ལ་བརྟེན་ནས་ད་བསྐྱར་དུ་བྲིས་པའི་ལོ་རྒྱུས་ངོ་མ་མ་ཡིན་པའི་བསྐྱར་དུ་བྲིས་པའི་ལོ་རྒྱུས། ད་ག་རེ་ཟེར་རེད། རྫུན་མ་དེ་ལ་ཨ་ནི་དེ་འགྱུར་བ་བཏང་ཐུབ་ཡ་དང་དེའི་ཁ་ལོ་བསྒྱུར་ནས་དེ་ད་ལོ་རྒྱུས་ངོ་མ་ལ་ཕར་མཐུད་ཐུབ་ཡ་གི་ཨ་ནི་རེ་བ་ཅིག་མཐོང་གི་ཡོད་རེད། དེ་རེད། གཉིས་པ་དེ། ད་ལྟ་ཡུ་རོ་ཨེ་ཤི་ཡ་གི་ཅིག་ཡུ་རོ་ཨེ་ཤི་ཡ་ས་ཆེན་ནས་བྱུང་རྒྱུ་གི་ལོ་རྒྱུས་དེ་དང་འབྲེལ་ནས་བོད་ཀྱི་ལོ་རྒྱུས་ལ་བལྟས། བོད་ལ་བལྟས་ཡོང་དུས་སྒང་ལ་ཨ་ནི་བོད་ཀྱི་འགྲོ་བ་མིའི་གི་བྱུང་རིམ་གི་གདོད་མའི་ལོ་རྒྱུས་གི་གདོད་མ་གི་ལོ་རྒྱུས་དེའི་གི་ཨ་ནི་སྐྱ་ཐིག་ཅིག་ཕལ་ཆེར་ང་ཚོས་འཐེན་ཐུབ་ཡ། ད་གོང་ནས་བཤད་ནང་བཞིན་གན་རྒྱ་བྲག་དཀར་ནས་བྱུང་རྒྱུ་མི་དང་ཨ་ནི་ར་ཤི་ཡ་ནས་ར་ཤི་ཡ་གི་ད་ལྟ་གི་སི་བེ་ལི་ཡ་ནས་བྱུང་རྒྱུ་གི་མིའི་རིགས་ཀྱི་དེའི་གི་འབྲེལ་བ། དེ་ནས་བོད་གི་ད་ས་ཆ་གཞན་དག་ནས་བྱུང་རྒྱུ་གི་འགྲོ་བ་མིའི་རིགས་ཀྱི་ད་ཕྱི་ཕྱོགས་ཀྱི་རིག་གནས་གཉིས་ཡ་དེ་ཚོ་ཡ་མ་དེ་ཚོ་ཡ་ཐུག་ནས་འབྲེལ་ནས་ཅིག་ལྟ་ཡོང་དུས་སྒང་ལ་ཨ་ནི་ད་བོད་ཀྱི་ལོ་རྒྱུས་ཀྱི་བྱུང་རིམ་དང་བོད་ཀྱི་ལྷག་པར་དུ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་དེ་སྐྱ་ཐིག་ཅིག་འཐེན་ཐུབ་ཡ་དེ་འདྲ་ཅིག་ཆགས་ཀྱི་འདུག་ད་གསུམ་པ་དེ། ད་རྒྱ་ནག་གཞུང་གིས་ག་དུས་ཡིན་ན་ཁོ་ཚོ་དབང་ཆ་ཡོད་ཙང་ཨ་ནི་ཅིག་བོད་ཀྱི་རིག་གནས་ཡིན་ན་འདྲ་བོད་ཀྱི་དཔལ་ཡོན་དེ་ཚོ་རྒྱ་ནག་ནས་དར་གྱི་ཡོད་པ་དང་། ཅིག་ད་རྒྱ་ནག་དང་གི་རིག་གནས་དང་འབྲེལ་བ་ཡོད་ཡ་ད་དེ་ཐབས་བརྒྱ་ཇུས་སྟོང་གིས་བསྒྲུབས་བསྡད་ཡོད་རེད། ད་དེ་ལ་ཅིག་མངོན་སུམ་དུ་གི་ད་བཙན་བྱོལ་དང་ཕྱི་རྒྱལ་དང་དེ་ཚོ་ནང་མང་པོ་ཡོད་རེད་དེ། བོད་ནང་ལོགས་ནས་དེ་ལ་མངོན་སུམ་དུ་གི་ཅིག་ལྟ་བ་རྒྱ་ནག་གི་གཞུང་འབྲེལ་གི་ལྟ་བ་དེ་དང་རྒྱ་ནག་པ་དེ་ཚོའི་ལྟ་བ་དེ་ལ་ཅིག་དགག་པ་རྒྱག་ཐུབ་ཡ་དཀའ་ལས་ཁག་པོ་ཅིག་བྱུང་སྡོད་ཡ་གནས་སྟངས་ད་ངོས་ལེན་བྱེད་དགོས་པ་རེད། ད་ཡིན་ན་ཡང་སྡེ་རོང་ཚེ་དབང་དོན་གྲུབ་ཀྱིས་སྔོན་མ་ཁོ་རང་གི་བཀྲ་ཤིས་གཡང་བུམ་བྲིས་དུས་སྒང་ལ་དེའི་ནང་ལོགས་ནས་ད་ཕལ་ཆེར་བོད་ནང་ལོགས་ཀྱི་མཁས་པ་ཅིག་གིས་ཐེངས་དང་པོ་ད་ལྟ་བ་དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་ཡ་བྱུང་ཡོད་རེད་བསམ་གྱི་འདུག་ད་ཁོ་རང་གིས་བཤད་ཡ་ལ། ལོ་ངོ་སྟོང་ཕྲག་མང་པོའི་སྐབས་སུ་ས་དམའ་ས་ན་བསྡད་མཁན་གྱི་མི་དེ་ཚོ་དུག་ལོག་ལ་དེ་པགས་པ་གི་སེམས་ཅན་གྱི་པགས་པ་གོན་ནས་དུག་ལོག་དང་ཅིག་ཆ་རྐྱེན་ཡག་པོ་མེད་པའི་སྐབས་སུ་ཨ་ནི་གངས་རི་བརྒལ་ནས་བོད་ཀྱི་མཐོ་སྒང་ལ་ཡོང་ནས་འཚོ་གནས་བྱེད་ཡ་དང་ཨ་ནི་ས་དམའ་ས་གི་མི་དེ་ཡར་མཐོ་སྒང་ལ་ཁོ་རང་ཚོའི་རིག་གནས་ཁྱེར་ནས་དེ་འདྲ་འགྲོ་ཡ་དེ་ཅིག་གཅིག་གི་བསམ་བློ་བཏང་སྟངས་ལ་ཡོང་མི་སྲིད་པ་ཅིག་རེད། དེ་ལས་ལྡོག་སྟེ། མཐོ་སྒང་གི་མི་དེ་ཚོ་གིས་གཙང་པོ་དང་ཆུ་རྒྱུན། རྨ་ཆུ་འབྲི་ཆུ་གཙོ་བོ་བྱས་ཨ་ནི་དེ་འདྲ་གི་ཆུ་ཆེན་པོ་དེ་ཚོ་ཆུ་རྒྱུན་དེད་ནས་མཐོ་སྒང་གི་མི་དེ་ཚོ་མར་དམའ་ས་ལ་འབབ་ཡ་དེ་འདྲ་ཡོང་གི་རེད། དེ་ནི་གང་ལ་ད་མིའི་གི་གནས་སྡོད་དང་འཕེལ་རྒྱས་མིའི་སྤྱི་ཚོགས་དར་རྒྱས་ཟེར་ན་འདྲ། དེ་དང་ཨ་ནི་ཅིག་གཅིག་གི་རིག་གཞུང་གི་དར་སྟངས་ལ་གི་ནི་མཐོ་སྒང་ནས་མར་ཡོང་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། དེའི་གི་གོ་སྐབས་དང་དེའི་གི་དེ་འདྲ་བྱུང་ཡ་གི་ག་རེ་ཟེར་དགོས་རེད། ཆ་རྐྱེན་འདི་འཛོམས་པོ་རེད་ཟེར་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་འདི་གང་ལ་ད་ཡུ་རོ་ཨེ་ཤི་ཡ་གི་ཡུ་རོ་ཨེ་ཤི་ཡ་ས་ཆེན་གི་ལོ་རྒྱུས་ལྟ་སྟངས་དེའི་སྒང་ནས་རིག་གཞུང་དང་ལོ་རྒྱུས་ལྟ་སྟངས་དེའི་སྒང་ནས་མར་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གི་ད་ལྟ་སྐྱག་རྫུན་ཟེར་ན་འདྲ། ད་ཁོ་ཚོ་སེམས་གཞན་ནས་ཨ་ནི་ཅིག་ཁོ་རང་ཚོ་གི་རྒྱ་གི་རིག་གནས་དེའི་དཔེ་ལ་བོད་ལ་ཤུགས་རྐྱེན་ཐེབས་ཡོད་ཡ་དང་། ལྷག་པར་དུ་ད་དེ་ཚོ་མང་ཆེ་བ་དེ་ལོ་སྟོང་ཕྲག་མང་པོའི་སྔོན་གི་གནའ་རྫས་ཞིབ་འཇུག་གི་སྒང་ནས་དེ་མང་པོ་ཅིག་བཤད་བསྡད་པ་རེད། དེ་འདྲའི་སྒང་ལ་ཅིག་འདི་ཡ་ཁྲོན་ཡན་ན་འབྲེལ་བ་འདུག་ག་ཁྲོན་ཡན་ན་འབྲེལ་བ་འདུག་ཟེར་ཡ་དེ་ཁོ་རང་ཚོ་གི་འགྲེལ་བཤད་བརྒྱབ་བསྡད་པ་རེད། དེ་འདྲའི་སྒང་ལ་ད་ཡུ་རོ་ཨེ་ཤི་ཡ་ས་ཆེན་གི་ད་མཐོང་རྒྱ་འདི་ནས་མར་ལྟ་ཡོང་དུས་སྒང་ལ་ཨ་ནི་ད་གཅིག་གི་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་རྒྱ་ཆེན་པོ་འདི་ཕར་ཨ་ནི་ཅིག་ཤར་ཕྱོགས་ལ་ག་འདྲ་ཅིག་དར་རེད་ཟེར་དེའི་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གི་རིག་གནས་དང་རྒྱ་ནག་གི་གནའ་བོའི་རིག་གནས་དེ་ཚོ་ཡར་བོད་ལ་དར་ཡོད་མེད། དར་ཐུབ་མིན། དར་ཡག་གི་ཆ་རྐྱེན་འཛོམས་ཡོད་མེད། དེ་ད་དཔེ་དེ་འགྲེལ་བཤད་ཡག་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་གལ་ཆེན་པོ་ཅིག་རེད་བསམ་གི། ད་བཞི་པ་དེ། ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས་ད་ལོ་རྒྱུས་འདི་གཞི་བཟུང་ནས་ཨ་ནི་བོད་ཀྱི་ལོ་རྒྱུས་ལ་ཉམས་ཞིབ་བྱས་ན་ཨ་ནི་ཅིག་ད་ཅིག་བོད་ཀྱི་ཆབ་སྲིད་ཀྱི་ཁྱབ་ཁོངས་དང་ཨ་ནི་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་གཅིག་གྱུར་གྱི་ད་ཅིག་ཆབ་སྲིད་ཀྱི་སྒང་ནས་ད་ལྟ་བོད་ཅིག་ངོ་མ་བོད་ཀྱི་མངའ་འོག་མིན་ན་ཡང་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་ཡིན་ཡག་གི་ལོ་རྒྱུས་དེ་ཚོ་ད་མཉམ་དུ་བོད་ཅིག་ག་རེ་ཆ་ཚང་བ་ཅིག་དང་ཨ་ནི་བོད་ཀྱི་དཔལ་ཡོན་ཟེར་ན་འདྲ་ལེགས་བྱང་གི་སྒྲོམ་གཞི་ཆ་ཚང་བ་ཞིག་ཨ་ནི་གསལ་བོ་རང་བཞིན་གྱི་ཆགས་འགྲོ་ཆགས་ཡོད་ཡ། དེ་འདྲ་ཅིག་ཆགས་ཐུབ་པ་དེ་འདྲ་ཅིག་རེད་བསམ་གི། དེ་དང་ད་ལྔ་པ་དེ། ད་ཡུ་རོ་ཨེ་ཤི་ཡ་ཡི་ལྟ་བ་ཡིན་ན་འདྲ། ཡུ་རོ་ཨེ་ཤི་ཡ་གི་ལོ་རྒྱུས་ཞིབ་འཇུག་གི་ཨ་ནི་འདིའི་གི་སྒང་ནས་མར་ཞིབ་འཇུག་བྱས་ཡོང་དུས་ལ་ད་ལོ་རྒྱུས་ཐོག་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བར་གྱི་འབྲེལ་བ་དང་ལྷག་པར་དུ་བོད་དང་རྒྱ་ནག་གི་འབྲེལ་བ་དེ་ད་བདེན་པ་དེ་ག་འདྲ་ཅིག་ཡིན་ན་རང་བཞིན་གྱི་གསལ་བོ་ཆགས་ཐུབ་ཀྱི་ཡོད་ཡ། ད་དཔེ་བཞག་ཡིན་ན་བོད་དེ་ཡུ་རོ་ཨེ་ཤི་ཡ་རིག་གཞུང་གི་ཁྱབ་ཁོངས་ཡིན་པ། ཨ་ནི་དེའི་གི་རིག་གཞུང་དང་ཅིག་མིའི་གི་རིག་གཞུང་གི་གཞི་རྩ་དེ་ཨ་ནི་འབྲོག་པའི་རིག་གནས་ཡིན་པ། དེ་འདྲ་ཅིག་ཡིན་དུས་སྒང་ལ་ཨ་ནི་རྒྱ་ནག་གི་རིག་གཞུང་གི་གཞི་རྩ་དེ་ཁོ་ཞིང་ལས་རིག་གནས་ཀྱི་གཞི་རྩ་ཡིན་པ། དེ་བྱས་ཡོང་དུས་སྒང་ལ་ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་ད་རང་བཞིན་གྱི་ཅིག་རྒྱ་ནག་གཞུང་གི་འགྲེལ་བཤད་བྱེད་ཡ་འདྲ་བོ་དེ་འདྲ་མ་ཡིན་པ་ཅིག་ཁོ་གཉིས་ཀྱི་འབྲེལ་བ་དེ་ཁྱིམ་མཚེས་རྒྱལ་ཁབ་ཀྱི་འབྲེལ་བ་དེ་ག་འདྲ་ཡིན་པ། རིག་གཞུང་གི་འབྲེལ་བ་དེ་ག་འདྲ་ཡིན་པ་དེ་གསལ་བོ་འདྲ་བོ་ཆགས་ཡོང་གི་རེད་བསམ་གི་ཆགས་ཡོང་གི་རེད་བསམ་གི་འདུག་ད་དཔེར་ན། ཅིག་རྒྱ་ནག་གི་པར་སྐྲུན་བྱེད་རྒྱུ་གི་གནའ་རྫས། བོད་ཀྱི་གནའ་རྫས་ཡི་སྐོར་ཞིབ་འཇུག་དང་ད་ག་ནང་བཞིན་ད་ང་ཚོ་བོད་པ་གི་བྲིས་རྒྱུ་དེབ་ནང་ཡོད་རེད། ད་ལྟ་འདི་འབུམ་རམས་པ་དགེ་ལགས་ལགས་ཀྱི་དེབ་རྒྱ་ཡིག་ནང་ཅིག་བྲིས་ཡོད་རེད། དེ་ཚོ་ཚང་མ་གི་ད་ལྟ་བོད་དང་ཡུ་རོ་ཨེ་ཤི་ཡ་ལ་འབྲེལ་བ་ཡོད། ཡུ་རོ་ཨེ་ཤི་ཡ་གི་རིག་གཞུང་དང་ཕྱོགས་མང་པོ་ནས་འབྲེལ་བ་ཡོད་ཡ་དེ་ཁོ་ཚོ་ གང་ཐུབ་ཐུབ་གི་ད་གསལ་བོ་མ་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་ལ་ཁོ་རང་ཚོ་དེ་མ་བཤད་ཐབས་མེད་འདྲ་བོ་ཆགས་ནས། ད་ཁོ་རང་ཚོ་དེ་གསལ་ཁ་མེད་ཡ་གསལ་བོ་མ་ཡིན་པ་ཅིག་བཤད་བསྡད་ཡ་མང་པོ་ཞིག་འདུག་དཔེར་ན་ད་ཨུ་རུ་ཨེ་ཤི་ཡ་གི་རིག་གཞུང་དང་འབྲེལ་བ་ཡོད་ཡ་དེ་བཤད་ཡོང་དུས་སྒང་ལ་ཁོ་རང་ཚོ་བསམ་བཞིན་དུ་གསལ་བོ་མ་བྲིས་ནས། ད་ཁོ་རང་ཚོ་ག་རེ་ཞིག་ག་འདྲ་ཅིག་བྲིས་ཡོད་རེད་ན། ཚིག་གི་ངོས་ནས་ག་རེ་བྲིས་ཡོད་ན། ཨོ་དེ་རང་རྒྱལ་གྱི་ད་རྒྱ་ནག་ཞིག་གོ་ད་རང་རྒྱལ་གྱི་བྱང་ཕྱོགས་ཀྱི་མི་རིགས་དེ་ཚོ་འབྲེལ་བ་ཡོད་རྒྱུ་གི་རིག་གཞུང་ཅིག་རེད་ཟེར། ད་རང་རྒྱལ་གྱི་བྱང་ཕྱོགས། ད་ལྟ་རྒྱ་ནག་གི་བྱང་ཕྱོགས་དེ་ཚོ་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་བཤད་དུས་སྒང་ལ་ཨ་ནི་རྒྱ་ནག་གི་རེད་པས། དེ་བསྡད་མཁན་གྱི་མི་བྱང་ཕྱོགས་ཀྱི་མི་རིགས་དེ་ཚོ་ཨ་ནི་རྒྱ་མི་རིགས་རེད་པས། ད་དེ་རང་བཞིན་གྱི་ད་ཁོ་ཚོ་དེ་བཤད་ཐུབ་ཀྱི་ཡོད་མ་རེད། གསལ་བོ་ཅིག་བཤད་ཡ་ན། ཨ་ནི་རྒྱ་དང་འབྲེལ་བ་མེད་པ་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཁོ་རང་ཚོ་མི་ལ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་བྱེད་དུས་སྒང་ལ་ཁ་གསལ་བོ་མ་ཆགས་ཡ་དང་། ཨ་ནི་རྒྱ་ནག་མ་རེད་ཟེར་ཡ་གི་དེ་མ་ཐོན་ཡའི་ཆེད་དུ། ཨ་ནི་རང་རྒྱལ་བྱང་ཕྱོགས་ཀྱི་མི་རིགས་དེ་ཚོ་དང་འབྲེལ་བ་འདུག་ཟེར་ཡ་འདུག་ཨ་ནི་རང་རྒྱལ་བྱང་ཕྱོགས་ཀྱི་རྩྭ་ཐང་རིག་གནས་དང་འབྲེལ་བ་འདུག་ཟེར་ཡ་དེ་འདྲ་གི་འགྲེལ་བཤད་བྱེད་དགོས་རེད། ད་དེ་ཚོ་ཁ་གསལ་བོ་མེད་ཡ་ཅིག་དོན་གྱིས་བོད་ཀྱི་རིག་གཞུང་དེ་དང་བོད་ཀྱི་ད་ལོ་སྟོང་ཕྲག་མང་པོ་གི་ཨ་ནི་ཅིག་ཅ་ལག་ཅིག་རྙེད་ཡ་ན་དེ་ཨ་ནི་ཨུ་རུ་ཨེ་ཤི་ཡ་དང་འབྲེལ་བ་འདུག་ཟེར། ད་དེ་ཁ་གསལ་བོ་བཤད་དགོས་པ་མ་རེད། ད་ཁོ་རང་ཚོ་ཐབས་ཤེས་དེ་འདྲ་གི་ཐ་སྙད་བེད་སྤྱོད་བྱས་ནས་ཨ་ནི་གསལ་བོ་མ་བཟོ་ཡ་དང་། ཨ་ནི་གསལ་བོ་མ་ཐོན་ཡ་དེ་འདྲ་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད། དེ་ནི་ག་ལ་དེ་གསལ་བོ་བཤད་ཡ་ན་ཏན་ཏན་རྒྱ་ནག་གི་བོད་དང་རྒྱ་ནག་གི་འབྲེལ་བ་དེ་འདྲའི་རིག་གཞུང་དང་ལོ་རྒྱུས་སྒང་ནས་འགྲེལ་བཤད་བྱེད་ཡ་དེ་ཨ་ནི་ཏག་ཏག་བསྡད་ཀྱི་མེད་ཡ་དེ་ཧ་གོ་ཡོད་རེད། བྱས་ཙང་ཁོ་རང་ཚོ་གི་ཐ་སྙད་བེད་སྤྱོད་བྱེད་ཡ་དེ་ཅིག་རང་རྒྱལ་གྱི་བྱང་ཕྱོགས་ཀྱི་མི་རིགས་ཟེར་ཡ་འདྲ་བོ། རང་རྒྱལ་བྱང་ཕྱོགས་ཀྱི་རྩྭ་ཐང་རིག་གནས་དང་འབྲེལ་བ་འདུག་ཟེར་ཡ་ཨ་ནི་དེ་འདྲ་གི་ཐ་སྙད་བེད་སྤྱོད་བྱས་ནས་ཨ་ནི་གསལ་བོ་བཟོ་གི་མ་རེད། ད་དེ་ཚོ་འུ་ཐུག་ནས་ཁོ་ཚོ་དཔེ་དེ་མ་བཤད་རང་བཤད་གི་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་དེ་འདྲ་འགྲེལ་བཤད་རྒྱག་དགོས་པ་རེད། དེ་མ་གཏོགས་སྤྱིར་བཏང་གི་བཤད་གི་ཡོད་མ་རེད། དེ་ནི་སྒང་ལ་ལྷག་པར་དུ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་ད་ཡུ་རོ་ཨེ་ཤི་ཡ་གི་ཡུ་རོ་ཨེ་ཤི་ཡ་ས་ཆེན་གི་ལོ་རྒྱུས་དང་ཡུ་རོ་ཨེ་ཤི་ཡ་གི་རིག་གཞུང་དེ་ལ་ཞིབ་འཇུག་བྱེད་དགོས་ཡ་དེ་ཧང་སང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གི། ད་དྲུག་པ་དེ། ད་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་ནག་དབང་སྒྱུར་འོག་ལ་ཡོད་དུས་སྒང་ལ་རྒྱ་ནག་བཙན་རྒྱལ་རིང་ལུགས་དེ་གི་ད་བཙན་རྒྱལ་རིང་ལུགས་ཀྱི་ཆབ་སྲིད་ཀྱི་བཙན་རྒྱལ་རིང་ལུགས་དང་རིག་གནས་ཀྱི་བཙན་རྒྱལ་རིང་ལུགས་གཉིས་ཆ་གི་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་ལག་བསྟར་བྱེད་ཡོང་དུས་སྒང་ལ། ཨ་ནི་ད་འདི་འདྲ་གི་སྲིད་བྱུས་འོག་ནས་མ་འོངས་པ་ཁོ་རང་ཚོའི་སྟོབས་ཤུགས་དང་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་དབང་ཆ་དེ་ལ་བརྟེན་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཡ་བཟོ་བཅོས་རྒྱག་ཡ་དེ་ཨ་ནི་སྔོན་འགོག་འདྲ་བོ་བྱེད་ཐུབ་ཀྱི་འདུག་ཟེར། ཡུ་རོ་ཨེ་ཤི་ཡ་གི་ས་ཆེན་འདིའི་གི་ལོ་རྒྱུས་དང་འབྲེལ་ནས་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་འདི་སྒང་ལ་དེ་གསལ་བོ་འདྲ་བོ་ཅིག་ཆགས་ཡིན་ན། ཨ་ནི་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་བཙན་རྒྱལ་རིང་ལུགས་ཀྱི་ཅིག་ཆབ་སྲིད་བཙན་རྒྱལ་རིང་ལུགས་དང་རིག་གནས་བཙན་རྒྱལ་རིང་ལུགས་གཉིས་ཆ་གི་སྒང་ནས་བོད་ཀྱི་ལོ་རྒྱུས་ཅིག་བསྒྱུར་བཅོས་བཏང་ཡ་དེ་ཏན་ཏན་གྱི་ད་ཅིག་སྔོན་འགོག་བྱེད་ཐུབ་ཡ་དེ་འདྲ་རེད། ད་ཡུ་རོ་ཨེ་ཤི་ཡ་གི་ལོ་རྒྱུས་དང་འབྲེལ་ནས་བོད་དེ་ཡུ་རོ་ཨེ་ཤི་ཡ་རིག་གཞུང་གི་ཁྱབ་ཁོངས་ཡིན་པ་དང་ལོ་རྒྱུས་མཉམ་དུ་ཡིན་པ་དེ་བསྒྲུབས་ནས་ཨ་ནི་ང་ཚོ་མཐའ་སྐྱེལ་ཡ་ཡིན་ན། ཨ་ནི་རྒྱ་ནག་གི་རིག་གཞུང་དང་རྒྱ་ནག་གི་ལོ་རྒྱུས་དང་ཨ་ནི་མ་འབྲེལ་ཡ་ཅིག་དང་། རྒྱ་ནག་གི་ལོ་རྒྱུས་སྒང་ནས་ཨ་ནི་བོད་དང་རྒྱ་ནག་གི་འབྲེལ་བ་དེ་ག་རེ་ཡིན་འདྲ་ཡིན་པ་དེ་གསལ་བོ་ཆགས་འགྲོ་ཡ་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ད་ང་རང་གིས་ད་ཆ་ན་ཅིག་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལོ་རྒྱུས། ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ལྟ་གྲུབ་ལྟ་བ་འདིའི་སྒང་ནས་མར་བོད་ཀྱི་ལོ་རྒྱུས་དང་ཉམས་ཞིབ་བྱས་ནས་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་སོགས་པ་དེ་འདྲ་ཞིབ་འཇུག་བྱས་ན་ཏན་ཏན་འདི་འདྲ་གི་ཅིག་ད་མཐའ་མཇུག་འདོན་རྒྱུ་ཡིན་ན་བོད་ཀྱི་ལོ་རྒྱུས་ངོ་མ་དེ་ཐོན་ཡ་ལ་ཏན་ཏན་བོད་ཀྱི་ལོ་རྒྱུས། བོད་ཀྱི་འགྲོ་བ་མིའི་བྱུང་རིམ་ལ་སོགས་པ། བོད་ཀྱི་བོད་ཡོན་ལ་སོགས་པ་གསལ་བོ་ཆགས་ཡ། མཐའ་མཚམས་དེ་གསལ་བོ་ཆགས་ཡ་དང་། རྒྱ་ནག་དང་འབྲེལ་བ་ག་རེ་ག་འདྲ་ཡིན་པ་དེ་གསལ་བོ་ཆགས་ཡ་ལ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་འདི་ག་རེ་ཟེར་དགོས་རེད། ད་ཡུ་རོ་ཨེ་ཤི་ཡ་ས་ཆེན་ནས་ཨ་ནི་བོད་ལ་ལྟ་དགོས་ཡ་གི་ཨ་ནི་རྒྱུ་མཚན་ད་གལ་ཆེན་པོ་དེ་འདྲ་འདྲ་བོ་ཅིག་ཆགས་འདུག་བསམ་གི། ད་དེ་མ་ཤེས་ཡོང་དུས་སྒང་ལ་ལྷག་པར་དུ་ད་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་ཁོ་ཐུན་མོང་གི་ཁོ་རང་ས་ཆེན་འདིའི་གི་ཁྱབ་ཁོངས་ལ་ཁོ་རང་ཐུན་མོང་མ་ཡིན་པའི་དཔལ་ཡོན་ཅིག་ཡོད་དུས་སྒང་ལ། དེའི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་རང་ཚུད་བསྡད་ཡོད་དུས་སྒང་ལ་ཨ་ནི་ད་རང་བཞིན་གྱི་ཅིག་གསལ་བོ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་དེ་དཔེ་བཞག་ཡིན་ན་ད་ཡུ་རོ་ཨེ་ཤི་ཡ་ས་ཆེན་ན་ཁོ་ཐུན་མོང་གི་དཔལ་ཡོན་ཅིག་ཡོད་ཡ་དེ་འབྲོག་པའི་དཔལ་ཡོན། ཨ་ནི་ཤ་བ་ས་ཆེན་ཤ་བ་གི་རིག་གནས། ཨ་ནི་ཤིང་རྟ་གི་རིག་གནས། ད་ང་ཚོ་བོད་ཀྱི་ལབ་ཙེ་གི་རིག་གནས། དེ་ད་མོན་ཐོ་གི་རིག་གནས། དེ་ནི་སྐྱིད་གྲོང་གི་རིག་གནས་ཟེར་ཡ་ལ་སོགས་པ་ད་འདི་འདྲ་གི་མང་པོ་ཅིག་གི་རེ་རེ་བཞིན་ང་ཚོ་མར་ ད་ག་རེ་ཟེར་ན། གསལ་བོ་བཟོས་ཡོང་དུས་སྒང་ལ། ད་ང་ཚོ་དང་ཡུ་རོ་ཨེ་ཤི་བོད་དང་ཡུ་རོ་ཨེ་ཤི་ཡ་འབྲེལ་བ། ད་ག་ནང་བཞིན་བོད་དང་རྒྱ་ནག་གི་འབྲེལ་བ་དེ་ཨ་ནི་དེ་གསལ་བོ་འདྲ་བོ་ཆགས་ཡོང་དགོས་ཙང་། ད་འདི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་མཐོང་རྒྱ་འདི་ནས་བོད་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ད་ངས་འདི་འདྲ་ཅིག་ཟེར་ཡོད་རེད། ལགས་སོ། ད་ད་རེས་དུས་ཚོད་མང་པོ་ཅིག་ཆགས་སོང་། དགོངས་དག་དུས་ཚོད་རིང་པོ་ཆགས་སོང་། ཨ་ནི་དེའི་རྗེས་ནས་བདུན་ཕྲག་རྗེས་མ་ནང་འདིའི་རྗེས་ནས་ཨ་ནི་ཞིབ་ཚགས་པོ་དེ་ཨ་ནི་བདུན་ཕྲག་རྗེས་མ་ནང་ངོ་སྤྲོད་ཅིག་ཆགས་ཡ་ཅིག་ལགས་སོ། བདུན་ཕྲག་རྗེས་མ་ནང་མཇལ་ཡོང་།